བོད་ཀྱི་བརྙན་འཕྲིན་གྱི་རྒྱ་ཆེའི་གཟིགས་མོ་བ་ཡོངས་ལ་འཚམས་འདྲི་ཞུ། ད་རིང་བོད་ཟླ་11་མགོ་ཟླ་བའི་ཚེས་པ་5་དང་ཕྱི་ལོ་2019་ལོའི་ཟླ་བ་12་པའི་ཚེས་པ་31། རེས་གཟའ་མིག་དམར་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་གང་ཉིད་ལོ་ཤས་ནང་རྒྱ་ནག་ཏུ་གནས་སྐོར་དང་རྒྱ་རིགས་ནང་པ་ཚོ་ཐུག་རྒྱུའི་ཐུགས་རེ་མཛད་བཞིན་ཡོད་སྐོར་བཀའ་སྩལ་འདུག། རྡོ་རྗེ་གདན་དུ་གསུང་ཆོས་དབུ་འཛུགས་མ་གནང་བའི་སྔ་རོལ་དུ་གང་ས་ཅི་ཐད་ནས་གྲ་སྒྲིག་ཚ་ཚ་འུར་འུར་ངང་འགྲོ་བཞིན་པ་རེད་འདུག། སྤྱི་འཐུས་ཚོགས་གཞོན་མཆོག་གོར་ཁ་སྒྱུ་རྩལ་བ་གྲགས་ཅན་མི་ཏྲ་སེན་ཐ་པ་མཆོག་གི་འཁྲུངས་སྐར་མཛད་སྒོར་ཕེབས་གནང་འདུག། གནས་ཚུལ་རྒྱས་པ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་རིང་མིན་ཕྱི་ལོ་གསར་པའི་ཚེས་ཤར་ཚེས་པ་2་ནས་བཟུང་སྟེ། རྒྱ་གར་བྱང་ཕྱོགས་ཁུལ་དུ་ཆགས་པའི་ནང་པའི་གནས་མཆོག་རྡོ་རྗེ་གདན་དུ་ཉིན་གྲངས་ལྔའི་རིང་གསུང་ཆོས་བཀའ་དྲིན་སྩལ་གཏན་འཁེལ་ཡོད་པ་རེད། ད་ལྟ་མགོན་པོ་མཆོག་སྐུ་བཅར་རྣམ་རྒྱལ་གྲྭ་ཚང་ཕན་བདེ་ལེགས་བཤད་གླིང་གི་ཡན་ལག་རྡོ་རྗེ་གདན་དགའ་ལྡན་འཕེལ་རྒྱས་གླིང་དགོན་པར་བཞུགས་མུས་ཡིན་པ་དང་། ཁ་ཉིན་ཚེས་པ་29་རེས་གཟའ་ཉི་མའི་ཉིན་ཁུལ་དེར་རྒྱ་གར་གྱི་དཔོན་རིགས་ཁག་ཅིག་དང་བལ་པོའི་མི་རིགས། འབྲུག་པ། བོད་མི། གཞན་ཡང་རྒྱ་མི་རིགས་ཚོགས་ཁག་སོ་སོར་མཇལ་ཁ་བཀའ་དྲིན་སྩལ་འདུག། སྐབས་དེར་རྒྱ་རིགས་རྣམས་ལ་མཇལ་ཁ་དང་བཀའ་སློབ་སྩལ་སྐབས། རྒྱ་ནག་ནང་དེང་སྐབས་ཆབ་སྲིད་ཀྱི་ཐོག་ནས་འགྱུར་བ་འགྲོ་བཞིན་ཡོད་པ་མ་ཟད། གང་ཉིད་ལོ་ཤས་ནང་རྒྱ་ནག་ཏུ་རི་བོ་རྩེ་ལྔར་གནས་སྐོར་དང་། ལྷག་པར་དུ་རྒྱ་རིགས་ནང་པ་ཚོ་ཐུག་རྒྱུའི་ཐུགས་རེ་མཛད་བཞིན་ཡོད་པའི་བཀའ་སློབ་ཕེབས་འདུག། གཞན་ཡང་༧གོང་ས་མཆོག་གིས་སེམས་ཀྱི་ཞི་བདེ་དང་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་སྐོར་ངོ་སྤྲོད་མཛད་པ་དང་ཆབས་ཅིག་ནང་ཆོས་ལ་སློབ་གཉེར་བྱས་ནས་དད་པ་ཐོབ་པ་ཡིན་ན། དབང་རྣོན་ཆོས་ཀྱི་རྗེས་འབྲང་ཆགས་རྒྱུ་ཡིན་པ་སོགས་ཀྱི་བཀའ་སློབ་སྩལ་གནང་འདུག། ཡང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ནང་པའི་གནས་མཆོག་རྡོ་རྗེ་གདན་དུ་ཕྱི་ལོ་གསར་པའི་ཚེས་པ་2་ནས་བཟུང་སྟེ་གསུང་ཆོས་དབུ་འཛུགས་བསྐྱངས་གཏན་འཁེལ་ཡོད་པ་དང་། ཐོག་མར་ཚེས་པ་2་ཉིན་རྒྱལ་སྲས་ཐོགས་མེད་བཟང་པོས་མཛད་པའི་ལག་ལེན་སོ་བདུན་མའི་གསུང་ཆོས་དང་། ཕྱི་ཚེས་3་ཉིན་གྱི་སྔ་དྲོ་སྤྱན་རས་གཟིགས་ཀྱི་བཀའ་དབང་བཀའ་དྲིན་སྩལ་རྒྱུ། ཚེས་པ་4་ནས་6་བར་དུ་ལོ་སྔོན་མའི་འཇམ་དབྱངས་ཆོས་སྐོར་གྱི་གསུང་ཆོས་འཕྲོ་སྐྱོང་མཛད་རྒྱུ་ཡིན་པ་རེད། རྩ་བའི་ལོ་སྔོན་མ་འཇམ་དབྱངས་ཆོས་སྐོར་ཆ་ཚང་དེ་རྡོ་རྗེ་གདན་ལ་གསུང་ཡས་གནང་བ་རེད་དེ། ན་ནིང་སྔོན་མ་འཇམ་དབྱངས་ཆོས་སྐོར་ད་ཁྱོན་དབང་དང་རྗེས་གནང་11་དེ་འདྲ་ཙམ་ཅིག་ཡོད་རེད། ན་ནིང་སྔོན་མ་བཞི་གསུང་གྲུབ་པ་རེད། འཇམ་དབྱངས་དཔའ་གཅིག་དང་ཨ་ནི་ད་ནང་བཞིན་གྱི་གསང་སྒྲོག་དང་། འཇམ་དབྱངས་ལུས་དཀྱིལ་དང་། ད་ནང་བཞིན་གྱི་བདེ་མཆོག་ཚིག་ལ་དཀར་པོ་དེ་ཕལ་ཆེར་ན་ནིང་གསུངས་ཡོད་རེད། དེ་འདྲའི་བཞི་གནང་ཟིན་པ་རེད། འཕྲོས་ལྷག་དེ་རྗེས་བྲིས་ཏེ་འཇམ་དབྱངས་ཀྱི་ནང་ལོགས་ལ་ད་འཇམ་དབྱངས་རིགས་འདྲ་མི་འདྲ་ཡོད་པའི་ནང་ལོགས་ལ་ད་ལོ་ནང་སྒྲུབ་དང་། ཨ་ནི་ད་ནང་བཞིན་གྱི་ཚིག་ལ་ད་ལྟ་སྒྲོལ་དཀར་དང་། ཨ་ནི་རྗེ་བཙུན་མ་ནང་མའི་དབང་དང་། ད་ནང་བཞིན་བཀའ་སྡོད་ཆོས་རྒྱལ་ཕྱི་ནང་གསང་གསུམ་གྱི་རྗེས་གནང་འོ་དེ་ཚོ་བྲིས་ཏེ་ད་ལོ་གནང་ཡ་ཆགས་བསྡད་ཡོད་རེད་ལགས། འཇམ་དབྱངས་ཆོས་སྐོར་ཞུ་ཡས་དེ་རྗེ་བཙུན་འཇམ་དཔལ་དབྱངས་ཀྱི་སྐོར་ལ་དམིགས་བསལ་གྱི་དབང་དང་རྗེས་གནང་བྱ་ཡས་དེ་འདྲའི་གི་རིམ་པ་ཅིག་ཆགས་བསྡད་ཡོད་རེད། རྗེ་བཙུན་འཇམ་དཔལ་དབྱངས་དང་འབྲེལ་བ་ཡོད་བསྡད་པའི་ད་ཆོས་ཚན་མི་འདྲ་བ་ཡོད་པ་དེ་ཚོ་བྲིས་ཏེ་ཕྱོགས་གཅིག་ཏུ་བཏུས་བཞག་པ་ཆགས་བསྡད་ཡོད་རེད། ད་ཆོས་སྐོར་ཟེར་དེ་དེ་ཡི་ཆོས་ཚན་བཟོ་འདྲ་ཅིག་བྱས། ད་གཙོ་བོ་དེ་རྗེ་བདག་ཉིད་ཆེན་པོ་ལ་རྗེ་བཙུན་འཇམ་དཔལ་དབྱངས་ཀྱི་ཞལ་གཟིགས་དང་དག་པའི་སྣང་བ་བྱུང་བ་དེ་ཡི་ཆོས་ཀྱི་བརྒྱུད་པ་ཅིག་ཆགས་བསྡད་ཡོད་རེད། སྤྱིར་བཏང་ནི་ང་ཚོ་ནང་ཆོས་དབང་དང་རྗེས་གནང་དང་ཁྲིད་དང་དེ་འདྲ་ག་རེ་གནང་བ་ཡིན་ན་རེད། དེ་ལ་རིགས་མི་འདྲ་བ་བཟོ་འདྲ་གཙོ་བོ་གཉིས་བཟོ་འདྲ་ཆགས་ཀྱི་ཡོད་རེད། རིང་བརྒྱུད་སྟོན་པ་སངས་རྒྱས་བཅོམ་ལྡན་འདས་ལོ་2500་གོང་ནས་རྒྱ་གར་འཕགས་པའི་ཡུལ་ནས་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཕེབས་པ་ཁོང་ནས་མར་རིམ་གྱིས་བརྒྱུད་ནས་ཕེབས་པ་གཅིག་སྡེ་ཚན་གཅིག་དེ། ད་ད་ལྟའི་འདི་དེ་འདྲ་ཆགས་ཀྱི་ཡོད་མ་རེད། བོད་གངས་ཅན་གྱི་ཞིང་དུ་རྗེ་བདག་ཉིད་ཆེན་པོ་ཁོ་རང་དང་ཨ་ནི་རྗེ་བདག་ཉིད་ཆེན་པོའི་རྩ་བའི་བླ་མ་བླ་མ་དབུ་མ་པ་ཁོང་རྣམ་པ་གཉིས་ལ་རྗེ་བཙུན་འཇམ་དཔལ་དབྱངས་ཀྱི་ཞལ་དངོས་སུ་གཟིགས་ནས་རྗེ་བཙུན་འཇམ་དཔལ་དབྱངས་ཀྱིས་མར་བླ་མ་དབུ་མ་པ་དཔའ་བོ་རྡོ་རྗེ་དང་རྗེ་བདག་ཉིད་ཆེན་པོ་ལ་དངོས་སུ་མར་གནང་བཞག་པའི་ཉེ་བརྒྱུད་དག་སྣང་ལས་བྱུང་བ་ཆགས་བསྡད་ཡོད་རེད། ད་སྐབས་དེ་དུས་དངོས་སུ་རྗེ་བཙུན་འཇམ་དཔལ་དབྱངས་ཞལ་གཟིགས་བྱས་བྱས་ནས་གསུངས་བཞག་པའི་ཆོས་སྐོར་དེ་རྗེས་བྲིས་ཏེ་ཕྱོགས་གཅིག་ཏུ་བསྡུས་བཞག་པའི་ཆོས་ཚན་གཅིག་ལ་འཇམ་དབྱངས་ཆོས་སྐོར་ཟེར་བྱས་བྱས་དེ་ཆགས་ཀྱི་ཡོད་རེད། ད་འདི་དག་པའི་སྣང་བ་གཟིགས་སྣང་ལས་བྱུང་བཞག་པའི་རྗེ་བཙུན་འཇམ་དཔལ་དབྱངས་དང་འབྲེལ་བ་ཡོད་བསྡད་པའི་ཆོས་ཚན་དེ་འདྲ་ཆགས་ཀྱི་ཡོད་རེད། གསུང་ཆོས་དངོས་སུ་དབུ་འཛུགས་བསྐྱང་རྒྱུར་ཉིན་གྲངས་གཉིས་ལས་ལྷག་མེད་པ་དང་། ད་ལྟ་ས་གནས་ས་ཐོག་ཏུ་དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་དང་སྐུ་བཅར་རྣམ་རྒྱལ་གྲྭ་ཚང་སོགས་ནས་གསུང་ར་དང་རྒྱང་བསྒྲགས་གྲ་སྒྲིག་གིས་མཚོན་བོད་མིའི་སྒྲིག་འཛུགས་བདེ་སྲུང་ལས་ཁུངས་ནས་སྐུ་ཕྱྭ་དང་ཆོས་ཞུ་བའི་དེབ་སྐྱེལ་ལས་དོན། བོད་ཀྱི་གཞོན་ནུ་ལྷན་ཚོགས་ནས་སྤྱི་ཚོགས་ཞབས་ཞུ། བོད་ཀྱི་སྨན་རྩིས་ཁང་ནས་ཆོས་ཞུ་བར་སྨན་སྦྱིན་བཅས་གང་ས་ཅི་ཐད་ནས་གྲ་སྒྲིག་དང་ལས་དོན་ཚ་ཚ་འུར་འུར་ངང་འགྲོ་བཞིན་པ་རེད་འདུག། འདིའི་སྐོར་གཤམ་ལ་འདི་གའི་གསར་འགོད་པས་ས་གནས་ནས་གནས་ཚུལ་བཏང་འབྱོར་བྱུང་བ་ཞིག་ཡོད། སྤྱི་ལོ་2020་ལོའི་སྤྱི་ཟླ་དང་པོའི་ཚེས་2་ནས་ཚེས་6་བར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་གནས་མཆོག་རྡོ་རྗེ་གདན་ལ་གསུང་ཆོས་ར་བའི་ནང་དུ་འཇམ་དབྱངས་ཆོས་སྐོར་གྱི་གསུང་ཆོས་དང་བཀའ་དབང་ཁག་ཅིག་གནང་ཡ་རེད་འདུག། ད་གོ་སྒྲིག་ཞུ་སྟངས་འདི་འདི་རེད། ད་ལོ་མང་རིང་དེ་རྡོ་རྗེ་གདན་ལ་གསུང་ཆོས་གནང་བ་སོང་ཙང་ཁོ་ཆ་ཅན་གྱི་མ་གི་ད་ལྟ་ས་གནས་ཀྱི་ཅིག་ག་རེ་ཟེར་རེད། རྫོང་དཔོན་རེད། ད་ནང་ད་མི་སྐུ་སྲུང་བའི་སྤྱི་ཁྱབ་རེད། འདི་གྱད་དེ་ཆ་ཚང་ནམ་རྒྱུན་ནས་ཆ་ཅན་ཅིག་བྱེད་བསྡད་ཀྱི་ཡོད་ཙང་ཁོ་ཚོ་མཉམ་ལ་འབྲེལ་གཏུག་ཞུ་ཡ་ད་འདི་གྱད་དེ་ཆ་ཚང་ཅིག་ཁོ་དང་པོ་ནས་ཅིག་ག་རེ་ཟེར་གོ་སྒྲིག་ཞུ་དུས་ཙང་ཅིག་བྱེད་པ་ག་དེ་ཆ་ཚང་བྱས། དེའི་སྒང་ལ་ས་གནས་ས་ཐོག་གི་དཔེར་ན་བོད་ཀྱི་ཆོས་ལྡན་འཛིན་སྐྱོང་ལྷན་ཚོགས་ནས་དེ་མི་གསུང་ཆོས་གནང་སའི་གསུང་ར་གཡར་པོ་ཞུ་ཡས་དང་ད་ག་ནང་ཉེ་འཁོར་གྱི་ཅིག་གུར་རྒྱབ་ས་དང་དེ་གྱད་དེ་ཆ་ཚང་ཅིག་ཁོ་གཙང་མ་དང་གསལ་པོ་བྱས་བྱས་འདུག་ཞུས་བསྡད་ཡོད་རེད། དེ་ནས་རྐང་གཅིག་དེ་རེད། ད་ས་གནས་ས་ཐོག་གི་རྫོང་དཔོན་བརྒྱུད་ནས་དཔེར་ན་ཅིག་ཆུ་དང་གློག་དང་ཅིག་ས་སྣུམ་དང་ཅིག་ཟེར་ཡོད། དེ་གྱད་དེ་སྡེ་ཚན་སོ་སོ་དཔེར་ན་དང་པོ་རྫོང་དཔོན་ཡར་མཇལ་འཕྲད་ཞུས། ཁོ་རང་ལ་ཅིག་ཕྱག་བྲིས་ཕུལ་རྗེས་ད་ལོ་འདུག་གསུང་ཆོས་ཐུགས་གཏན་འཁེལ་བ་ཡིན། ན་ཚ་ཆེ་ཤོས་མང་ཤོས་འདྲ་བོ་དེ་ག་རེ་ཆགས་ཡོད་རེད་ཟེར་ན་ད་ལྟའི་ཆ་ལ་ཆམ་པ་རེད་ཤག་ཆམ་པ། ད་དེ་ཁོ་ས་ཆའི་ཁོར་ཡུག་དང་གནས་སྟངས་མང་པོ་ཅིག་ཡོད་ནས་རོ། ཨ་ནི་རིམ་པས་ཡང་ཨ་ནི་གསུང་ཆོས་ད་སྐུ་མདུན་དེ་རྟག་པར་ཞུ་རྒྱུ་ནང་དུ་མང་འདྲ་བོ་དེ་ཚ་བ་བྱས། ཨ་ནི་ཆམ་པ། ཨ་ནི་ཟས་དུག་ཞུགས་ནས་བཤལ་ནས་ཉེ་རིགས་བྱེད་རོ། ད་དེ་ཕོན་ཆེན་པོ་ཞེ་པོ་ཞིག་འདུག་དེ་ཡིན་དུས་ནད་པའི་ངོས་ནས་ད་ནད་པ་ཟེར་ནས་མི་སུ་འདྲ་ཞིག་མིན་ནས་ཤ་དེ་ག་ཚད་ཉུང་ཟས་པས་ནི་འཕྲོད་བསྟེན་གང་མིན་ཚད་ཡག་པོ་ཡོང་གི་རེད། ཨ་ནི་རྟག་པར་ཆུ་ཁོལ་མ་དེ་ག་ཚད་མང་བཏུང་ཐུབ་པས་ནི་དཔེ་ཡག་པོ་ཕན་ཐོགས་ཡོང་གི་རེད། ཨ་ནི་གཟུགས་པོ་དྲོ་པོ་ཉར་ཡ་དེ་དཔེ་གནད་འགག་ཆེན་པོ་རེད་ཤག་འོ་དེ་འདྲ་རེད། ད་ལས་རིམ་འདིའི་འགོ་བཙུགས་ཡ་དེ་ཁ་སང་ཕྱི་ཟླ་12་ཀྱི་ཕྱི་ཚེས་23་ཉིན་ནས་ང་ཚོ་ལས་གཞི་འགོ་བཙུགས་པ་ཞིག་ཡིན། ད་ལན་གྱི་ང་ཚོའི་གི་ལས་རིམ་ནང་ལ་ཨ་ནི་དང་ཐོག་དེ་ལ་ཨ་ནི་ཅིག་རེ་ལི་བབས་ཚུགས་ལ་མེ་འཁོར་བབས་ཚུགས་ནང་ལ་དང་བླངས་ཞབས་ཞུ་བ་ད་དད་ལྡན་ཆོས་ཞུ་བ་སུ་འདྲ་ཅིག་ལ་ཅིག་ལྟོ་ཕད་འཁྱེར་ཡ་རེད། ད་ག་ནང་བཞིན་གྱི་ལམ་སྟོན་ཡང་མ་བྱས་རེད། དེ་འདྲའི་ཐོག་ནས་ཀྱི་ཨ་ནི་མེ་འཁོར་བབས་ཚུགས་ཀྱི་སྡེ་ཚན་རུ་ཁག་ཅིག་བྱས། ཨ་ནི་དེ་ནས་ད་ལྟ་མཆོད་རྟེན་རིན་པོ་ཆེ་གི་ཉེ་འཁྲིས་སུ་ཡོད་བསྡད་པའི་ཀྱི་འདིའི་ནང་ལ་ང་ཚོའི་གཙོ་བོ་དེ་གསལ་བསྒྲགས་ཁང་བྱས། གསལ་བསྒྲགས་ཁང་ནང་ལ་སྐད་ཡིག་ཁག་བརྒྱད་ཀྱི་ནང་ལ་ཨ་ནི་ང་ཚོ་དད་ལྡན་ཆོས་ཞུ་བ་རྣམ་པའི་ཆེད་དུ་ང་ཚོ་གསལ་བསྒྲགས་བསྐྱངས་བཞིན་པའི་སྒང་ཡིན། འདིའི་མཉམ་དུ་ང་ཚོ་མྱུར་སྐྱོབ་ཚན་པ་ཟེར་བྱས་ནས་ད་གང་ཅིའི་དཀའ་ངལ་ཛ་དྲག་ཅིག་ནད་པ་ཡིན་པ་ཡིན་ན་རེད། དེ་ག་འདྲའི་འདི་མིན་གྱི་ཛ་དྲག་ག་འདྲ་བྱུང་བ་ནས་ཀྱི་མྱུར་སྐྱོབ་ཚན་པ་ཟེར་བྱས་ནས་ཨེ་མར་ཇེན་སི་ཌེ་སི་ཀ་ནས་གཅིག་ཡོད། འདི་དང་མཉམ་དུ་ཅ་ལག་བོར་བརླག་སོང་བ་དང་རྙེད་སོན་བྱུང་བ་དེ་འདྲ་བྱུང་སོང་བ་ཡིན་ན་འདི་འདྲས་ཀྱི་ཚན་པ་བྱས་བྱས་ནས་གང་ཅི་ཁྱོན་ཡོངས་ཀྱི་ཚན་པ་བཞི་ལ་ཆ་བགོས་བྱས་བྱས་ནས་ང་ཚོའི་དང་བླངས་ཞབས་ཞུ་བ་ས་གནས་ཁག་དྲུག་གི་དང་བླངས་པ་62་དང་དབུས་རྒྱུན་ལས་ཀྱི་ང་ཚོ་མི་བཞི་བྱས་ནས་ཁྱོན་བསྡོམས་པ་གྱི་མི་68་ཅིག་དེ་རིང་འདིར་བཅར་ཐུབ་པ་བྱུང་ཡོད་ཟེར་ཞུ་ཡ་ཡིན། ད་ལན་རྡོ་རྗེ་གདན་དུ་ཕྱི་ནང་ཆོས་ཞུ་བ་ཁྲི་གཉིས་ལྷག་བཅར་རྒྱུའི་ཚོད་དཔག་གནང་བཞིན་པ་རེད་འདུག་ཡང་ཁ་ཉིན་རེས་གཟའ་ཉི་མའི་ཉིན་རྡ་ས་རྒྱ་གར་གཞུང་གི་མཐོ་སློབ་ཀྱི་ཚོགས་ཁང་དུ། གོར་ཁ་མི་རིགས་སྒྱུ་རྩལ་བ་གྲགས་ཅན་སྐུ་ཞབས་མི་ཏྲ་སེན་ཐ་པ་མཆོག་འཁྲུངས་ནས་ལོ་ངོ་124་འཁོར་བའི་རྗེས་དྲན་མཛད་སྒོའི་ཐོག་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་སྐུ་མགྲོན་གཙོ་བོར་གདན་ཞུ་ལྟར་བྱས་པའི་ནང་དུ། སྐུ་ཞབས་མི་ཏྲ་སེན་དམ་པ་ཁོང་ནི་གོར་ཁའི་མི་རིགས་སྙན་ངག་པ་དང་གཞས་པ། ད་ག་ནང་བཞིན་འཁྲབ་གཞུང་དང་སྒྲུང་གཏམ་གཞས་གདངས་རྩོམ་མཁན་སྙན་གྲགས་ཅན་དང་སྤྱི་ཚོགས་ཞབས་ཞུ་བ་ཞིག་ཡིན་པ་རེད། དམ་པ་དེས་རྗེས་དྲན་མཛད་སྒོའི་ཐོག་སྙན་ངག་པ་དང་མཁས་དབང་རིག་གཞུང་འཁྲབ་སྟོན་པ། རྒྱ་གར་མངའ་སྡེ་གྲོས་ཚོགས་འཐུས་མི་ཟུར་པ་སོགས་ཆེད་ཕེབས་གནང་ཞིང་། སྐུ་མགྲོན་གཙོ་བོ་དཔལ་ལྡན་ཚོགས་གཞོན་མཆོག་དང་གཞན་སྐུ་མགྲོན་རྣམ་པ་རིམ་པས་གསུང་བཤད་གནང་བ་མ་ཟད། རིག་གཞུང་གཞས་སྣ་སོགས་འཁྲབ་སྟོན་ལམ་ནས་དམ་པ་ཁོང་རྗེས་དྲན་ཞུས་གནང་འདུག་ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། ལྷན་རྒྱས་ཕྱི་ལོ་གསར་ཚེས་ལ་བྱ་བ་ལམ་ལྷོང་དང་བསམ་དོན་ལྷུན་གྱིས་གྲུབ་པའི་སྨོན་འདུན་དང་བཅས་བཀྲ་ཤིས་བདེ་ལེགས།